རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། རང་བཙན་རྒྱལ་ལོ། རྣམ་པ་ཚོ་གཟིགས་ཀྱི་འདུག་ད་ང་ག་བ་ལ་འགྲོ་གི་འདུག་ཟེར་ར། མཐོང་ཐུབ་པ་ལྟར་ན་གནམ་གྲུ་ནང་ཡོད་པའི་འགྲོ་ཞིག་འདུག་ཡིན་ནའི་གནམ་གྲུ་ནང་ན་མ་རེད། ད་ཡིན་པ་གིས་ཨོ་སི་ཊྲི་ཡ་རྒྱལ་ཁབ་ནང་ལ་རེལ་སིས་ཊེམ་ཅིག་རེལ་ཝེ་ནེ་ཊི་ཝརཀ་གི་ནེ་ཊི་ཝརཀ་དཔེ་ཡག་པོ་ཡོད་པ་ཅིག་དང་། རེལ་ཝེ་ནང་ལ་འགྲོ་བསྡད་ཡོད། ཨ་ནི་མཚན་ནས་གསུམ་བྱས། མཚན་ནས་ཉི་མ་གསུམ་བྱས། དེ་འདྲ་ཉི་མ་གཉིས་གུང་སེང་ཡོད་པ་བྱས་ཙང་ཝེ་ན་སི་ཊི་འགྲོ་གི་ཡོད། གུང་སེང་ག་དུས་རག་ནས་ཝེ་ན་ས་ནས་ཤར་རྒྱག་འགྲོ་ད། དེ་དེ་ག་ལ་སུ་འགྲོ་ན་རུང་བ། ཨ་ནི་དེབ་ནང་ལ་གནས་ཚུལ་ཡག་པོ་དེ་འདྲས་མཐོང་ཡ་འདུག་ད་གནས་ཚུལ་ཡག་པོ་ད་ལྟ་ཡག་པོ་ཧ་ལས་པའི་གི་དགའ་བསུ་ཡོད་པའི་གནས་ཚུལ་དེ་འདྲ་བཞག་ང་རང་ཚོ་བོད་རྒྱལ་ཁབ་ཀྱི་ད་མཁས་དབང་ལ་ནི་འགྲིག་འདུག་ར། ཨ་ནི་བསྟན་འཛིན་ཕི་རི་ཌམ་ལུང་རྟོགས་རྒྱ་གར་ལ་ཕེབས་ཤག་ཨ་ནི་རྒྱ་གར་ནས་ཁ་པར་སླེབས་འདུག་ར། མེ་སེ་ཇི་དེ་འདྲ་སླེབས་འདུག་བསྟན་འཛིན་ལུང་རྟོགས་སླེབས་ཤག་ལ་ནི། དེ་དཔེ་དགའ་སྣང་བྱེད་འདུག་ར། རྒན་གཞོན་ཚང་མས་ཀྱིས་དགའ་སྣང་བྱེད་འདུག་ད་ལྟ་ངོ་དེབ་ནང་ལ་སྐུ་པར་དེ་འདྲ་མཇལ་ཡ་འདུག་དེ་ལ་དཔེ་དགའ་སོང་། བསྟན་འཛིན་ལུང་རྟོགས་དང་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་བློ་བཟང་ཡར་རྒྱས་མཆོག་གི་མཇལ་འཕྲད་བྱུང་ཤག་དགའ་བསུ་བྱུང་། དགའ་བསུ་ཡོད་ཞུ་ཡ་ཡིན། ཨ་ནི་དེ་རིང་བསྟན་འཛིན་ཕི་རི་ཌམ་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ཡང་མཇལ་འཕྲད་བྱུང་ཤག་བྱུང་སོང་ཞུ་ཡ་ཡིན་ན། བདེན་པ་རྒྱལ་གྱི་མི་ཕྱི་རྒྱལ་ལ་བཞུགས་མཁན་ཅིག་གིས་ཨ་ནི་རྒྱ་གར་ལ་བཞུགས་མཁན་བདེན་པ་རྒྱལ་གྱི་མི་གྲངས་ཚང་ཚང་ལ་མཇལ་འཕྲད་བྱུང་སོང་། དཔེ་གལ་ཆེན་པོ་རེད་ཤག་ད་ཨིན་ཌི་ཡའི་ཐོག་ཅིག་མཐོང་བ་ང་རྒྱ་གར་དྲན་ངེས་འགྲོ་ཅིག་ཕྱིན་བྱུང་རེད། ད་རྒྱ་གར་ནས་ཚུར་སླེབས་ཚར་ཟེར་ཡིན་ན་ཡང་འོ་ནས་ཕར་འགྲོ་ཉིན་འགྲོ་ཉིན་འགྲོ་ཅིག་ད་རྒྱ་གར་ལ་ཡིན་ནས་ཊའིམ་མི་འདུག་ཨ། ས་ཡ་གི་ས་གནས་རྩ་ཆེན་པོ་ནང་པ་ད་རྒྱ་གར་འཕགས་པའི་ཞིང་ཁམས་ལ་འདུག་ནང་པ་ཚོ་ལ་ད་ཡིད་མ་ཆེས་པ་དེ་ཙམ་མ་ཡིན་པའི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་འབྲེལ་བ་རྒྱ་གར་དེ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་མི་རིགས་ཀྱི་བཙན་བྱོལ་ལ་ཡོང་དུས་ཙམ་པ་ལ་གོམ་པ་དང་པོ་རྒྱབ་ས་དེ་ད་རྒྱ་གར་དུ་ཅིག་ཆགས་བསྡད་ཡོད་རེད་པ། ཨ་ནི་རྒྱ་གར་གཞུང་གི་དྲུང་ནས་ལོ་མ་གཅིག་ལ་ད་ལྟ་བཙན་བྱོལ་གྱི་ཐོབ་ཐང་དེ་སྤྲད་ནས་རྒྱ་གར་ལ་ཅིག་ཁོང་ཚོ་ཡང་སློབ་སྦྱོང་བྱེད་ཐུབ་ཡ། མཐོ་རིམ་སློབ་གྲྭ་ལ་འགྲོ་ཐུབ་ཡ། དེ་དེ་ཚོ་ཚང་མ་རྒྱ་གར་གཞུང་གི་ཆོག་མཆན་གྱི་ཐོག་ནས་འདི་གི་རྒྱ་གར་ལ་ཡོད་པའི་སྲིད་ཀྱི་ས་ཆ་རྩ་ཆེན་པོ་ཅིག་ཆགས་འདུག་དེ་དེ་དེ་ལ་དཔེ་ནུས་པ་ཅིག་ཆགས་འདུག་ཞུ་ཡ་ཡིན། འདི་སྒང་ལ་ད་ལྟ་རྒྱ་གར་གཞུང་གི་ཐོག་ནས་ཨ་ནི་བོད་པ་ཚོ་ལ་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་གནང་སྟངས་ཅིག་རག་ད་ལྟ་མོ་དི་གོ་ཝར་མེན་ཊི་གི་ཐོག་ནས་ཨ་ནི་རྒྱ་མི་ལ་གདོང་ལེན་བྱེད་པའི་བོད་པའི་གི་འཐབ་རྩོད་ལ་རྒྱབ་སྐྱོར་ཡག་གི་རྣམ་པ་སྟོན་པ་དེ་ལ་དགའ་བསུ་ཞུ་ཡ་ཡིན། ད་རྒྱ་གར་མང་པོ་ཅིག་གིས་སྤྱིར་བཏང་ནས་ལབ་ཡ་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ག་རེ་བྱས་ནས་རྒྱ་མི་བར་ལ་བསྡད་འདུག་འདུག་ཟེར་བ། རང་བཙན་རྩོད་ལེན་བྱེད་དགོས་རེད། ད་སྐད་ཆ་དངོས་འདི་འདིར་ད་གལ་ཆེ་ཤོས་འདུག་མིའི་རྒྱལ་ཁབ་ལ་མི་གི་རི་སོར་སེ་ལ་རེད་པ། མཐུན་རྐྱེན་དེ་ཚོ་བེད་སྤྱོད་བཏང་ནས་མི་རབས་མང་པོ་བསྡད་པ་ལས་རང་བཙན་རྩོད་ལེན་བྱེད་ནས་ཐ་མ་དེ་ལ་སོ་སོའི་རྒྱལ་ཁབ་ལ་རང་དབང་ཐོབ་ཡ་དེ་གལ་ཆེན་པོ་འདྲ་ཅིག་རེད་པ། དེ་དེ་ད་ང་ཚོ་གི་རང་བཙན་འཐབ་རྩོད་པ་གི་སྤྱི་འཐུས་ནང་བྱོན་ཏེ་ད་ལྟ་བྱེད་ཡ་དེ་ད་ལྟ་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཡར་རྒྱས་མཆོག་དེ་མཇལ་འཕྲད་བྱུང་ཞེས་དགའ་པོ་བྱུང་སོང་ཞུ་ཡ་ཡིན་པ། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་རྡོ་རྗེ་ཕ་ལམ་རྒྱུ་དེ་ཚོ་དང་པོ་ཡག་པོ་བརྒྱབ་ཤག་ཨ་ནི་རྗེས་མ་ཕྱི་དྲགས་དུས་ཁ་ལ་བཙུགས་རྒྱུ་ནི་དེ་ཚོ་བྱུང་སོང་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། ད་དེ་དང་མཉམ་དུ་གསལ་བསྒྲགས་ཅིག་གོང་ནས་ཞུས་ཡིན། 2025་ཕྱི་ཟླ་10་པའི་གི་ཕྱི་ཟླ་3་པའི་གི་ཚེས་10་ལ་གསུམ་བཅུའི་དུས་དྲན་རེད། ཨ་ནི་ཡུ་རོབ་ནང་ལོགས་ལ་ད་ལྟ་ ནེ་ཐར་ལེན་སི་ལབ་དགོས་རེད། ཧོ་ལེན་ཌི་ལབ་དགོས་རེད། འདི་གི་སི་ཊི་རྒྱལ་ས་ཨེམ་སི་ཊར་ཌམ་ལ་2025གི་གསུམ་བཅུའི་དུས་དྲན་འདི་དམིགས་བསལ་གྱི་བོད་མི་མང་པོ་ཅིག་འཛོམས་ནས་འདི་ལ་ངོ་རྒོལ་བྱེད་དགོས་རེད། རྒྱ་མི་གཞུང་ཚབ་མདུན་ལ། བྱས་ཙང་ཡུ་རོབ་ལ་བཞུགས་མཁན་གྱི་བོད་མི་གང་མང་མང་ཆུ་ནང་ལ་ཞུ་ཡ་ཡིན། ཨ་ནི་ད་ལོའི་གི་ད་ལྟ་ཕེབས་དགོས་ཡ་དམིགས་བསལ་དེ་འདི་རེད་ཤག་ད་ལྟ་NS Freedom ཡོད་ར། བོད་པ་ཚང་མས་ཀྱི་ཧ་གོ་གོ་རེད། NS Freedom ཁོང་ཡང་ཕེབས་ཡ་རེད་ཤག་ཕྱི་རྒྱལ་མི་གཅིག་གིས་བོད་ཀྱི་རྒྱལ་ཁབ་ཀྱི་རྩ་དོན་ལ་རྒྱབ་སྐྱོར་བྱེད་ཡ་དེ་ང་ཚོ་རྗེས་སུ་ཡི་རང་བྱེད་ནས་ཨ་ནི་ཅིག་ངོ་རྒོལ་བྱེད་ག་ལ་ཕན་ཐོགས་ཡག་པོ་འདུག་ཟེར་ར། ཕེབས་མ་ཐུབ་མཁན་རྣམ་པ་ཡང་སོ་སོ་སོའི་གི་རྒྱལ་ཁབ་ལ་སོ་སོ་སོ་རྒྱ་མི་གཞུང་ཚབ་མདུན་ལ་རྒྱབ་སྐྱོར་གནང་གི་རེད། Sehr geehrte Fahrgäste, in wenigen Minuten erreichen wir unseren nächsten Aufenthaltspunkt München Hauptbahnhof. Sie haben dort Anschlussmöglichkeiten nach Wien Franz Josef Bahnhof mit der Schnellbahn um 13:12 Uhr, Bahnsteig 7, nach Schwambach mit dem Regionalzug um 13:35 Uhr, Bahnsteig 1.